ཁྱིམ་ཚང་དྲོ་སྐྱིད་ལྡན་པའི་དགུ་ཐུག་བཟང་། རྒན་པ་ལོ་བརྒྱ་ཐུབ་པའི་དགུ་ཐུག་བཟང་། ན་གཞོན་ལང་ཚོ་རྒྱས་པའི་དགུ་ཐུག་བཟང་། བྱིས་པ་བློ་རིག་གསལ་བའི་དགུ་ཐུག་བཟང་། ཚེ་ལ་བདེ་སྐྱིད་ཡོང་བའི་དགུ་ཐུག་བཟང་། ལུས་ལ་ནད་མེད་ཡོང་བའི་དགུ་ཐུག་བཟང་། ཅི་བསམ་ལྷུན་གྱིས་གྲུབ་པའི་དགུ་ཐུག་བཟང་། སྒོ་གསུམ་འཛོམས་པའི་རྟེན་འབྲེལ་དེ། ཁམས་གསུམ་ཡོངས་ལ་ཁྱབ་པར་ཤོག་ལྷན་རྒྱས་དགུ་ཐུག་ལ་བཀྲ་ཤིས་བདེ་ལེགས། གྲོགས་པོ་ལབ་ན་ག་རེ། གྲོགས་པོ་ཆེན་པོ། Sorry guys. གྲོགས་པོ་ཆེན་པོ། ཕྱི་ལོགས་ལ་མ་རེད། Letting me go. ཕྱི་ལོགས་ལ། ཕྱི་ལོགས་ལ་ཡག་པོ། ཡག་པོ་ནང་ལོགས་ལ་གནད་དོན་ཤེས་ཡོད་ས་རེད་ཀྱི་སྤུ། ཨོ་ཁེ་ཡང་བསྐྱར་ཅིག་ཨོ་ཁེ། ལི་ཙི་ལེ་ལོ་ཅན་རེད་ལ། ཨོ་ཡ་དངོས་གནས་རེད། ལེ་ལོ་ཡོད་ད། Okay, I wonder how I do all my homework. Like, I totally wonder how I did my homework. ཨོ་ཁེ་ད་འདི་ད་འདི་ལ། ག་རེ་རེད་ཤག་ལ། I wonder. I totally ལེ་ལོ། འདི་ཡོད་རེད། མ་རེད་དེ། དེ་མ་རེད་ད། ཏྲ་ག་ཏྲ་ག་ལ་རེད། གོང་གི་ཨམ་ཅོག་དེང་གི་འགྲེལ་བཤད་ཅིག་རྒྱག་ཤག་ར། ག་རེ་ལ་ལ་མེད། གོ་ཡ་མེད་འགྱོ་རེད། གོ་ཡ་མེད་འགྱོ་ག་ཚོད་ལ་ནས། ཨམ་ཅོག་མ་ཉན་ཉིན་ཟེར་ར་ཡ་མེད་བཏང་དེ་ཡིན། ཀོ་ལོང་ཀོ་ལོང་ད། ཕྱུག་པོ་མར་གང་ལ། ཨོ་ད་འདི་རེད། མཉམ་འབྲེལ་ཞུ་ཚར། མཉམ་འབྲེལ་ཚར། ཀེ་པི་རེད་ད། ཀེ་ཡ་ག་དེ་མ་ཤེས་པར་རྒྱན་མ་ར། གོང་གི་ཨམ་ཅོག་རྒྱན་མེད། གོང་གི་ཨམ་ཅོག་རྒྱན་མེད། ཨའི། ག་རེ་རེད་ད་ལྟ་འོ་ར། ཁྱོད་ལ་ད་ཡག་པོ་ཅིག་ཐོན་པ་ཧོ་རེད། ག་རེ། ནེ་ཙོ་གུ་གུ། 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 ནེ་ཙོ་གུ་གུ་ལ་ན་ར། འདི་ལ་མ་རེད་མ་རེད། མི་གཞན་དག་ཅིག་སྤུ་གུ་ཁྱེར་སླེབས་ལ། ཟབ་ཏུ་ཅི་ལ། བཀྲ་ཤིས། ཨ་ཙི་ན་མོ་གི་མི་སུ་ནི་ད་ག་ཅིག་ཨའི། ཡ་ཡ་དེ་ཚོ་གི་ལྟ་སྤྲོད་རེད་ད། ཨ་ཅག་གི་རྗེས་ལ། ཟླ་བ་ཨའི་ཁྱེད་ཟླ་བ་ཡ། ཕན་བདེ། དེ་ཚོ་ག་རེ་རེད་འདུག་དེ་ཚོ་སྤུ་གུ་ག་རེ་རེད་འདུག་ད། ཨེ་ན། ཨོ་རེད་ཤ་ཚར་ད། ཨ་ཅག་ལ་ད་རེད་སོང་ན། ཡི་གེ་འཕྲོ་བརླག་འགྲོ་ཤེས་རེད་ད། ཨ་མ་རིང་ང་ལ་རིང་ང་ལ་ཨིན་ལེ་རིང་པོ་འདུག་གས་ག་རེ། རིང་པོ་ཞུ་འདུག་ཀོ་བ། ལབ་ཙེ་གཞུག་གུ་ལ་ཐོང་། ལབ་ཙེ་གཞུག་གུ་ལ་ཐོང་རེད། ག་རེ་ཟ། ལབ་ཙེ་གཞུག་གུ་ལ་ཐོང་། ཕེ་ལེ་ག་ལ་ར། ལབ་ཙེ། ཁ་ཚ་བའི་སི་པན་ག་རེ། ཁ་རེ། ཁ་ཚ་བོ། ཁ་ཚ་བོ་ཤེས་ཤེས་ད་ནི། ཁ་རེ་དོ་ལ་རེ་དོ། ཁ་རེ་དོ་ལ་རེ་དོ། ར། ཁ་ཚ་བའི་སི་པན་ད། ཁ་ཚ་བའི་སི་པན་ལ་ག་རེ། ཁ་ཚ་བོ། ཁ་ཤེས་ཤེས་དང་ནི་ཤེས་ཤེས་དང་། དེ་ཚོ་གི་ཨ་མ་ཤེས་ཤེས་དང་ཤེས་ཤེས་མ་བཏང་མ་གཏོགས། ད་another one ཡ་རེད། ད་ཨའོ། ཨོ་ཁེ་ཨོ་ཁེ། ཨོ་དེ་ཚོ་ཅི་ཡ་ར། མི་འདུག་ད། ཨོ་དེ་ཚོ། I can do again. You have two here, the two option. ཨོ་དེ་དེ་དེ། This one, you need help? ཨ་མ། No. ངོ་ནས་ལག་པ་ཚིག་མི་འདུག་ཨོ། ཀེ་པི་ག་འདྲ་སེ་བླུགས་ཐུབ་ཡིན་ན་ལ་རེད་དེ་ནས། Hide it from you. You tell me. You told me you are poor. I am poor. What is this? What is this? This is a house. This is poor, poor party. Huh? And how you have to so many food? As Tibetan. ཁ་སང་ང་མ་རང་འདི་ལབ་དེ་དཔེ་ག་རེ་ཡིན་ན་ཟེར། དེ་ནས་སེམས་པ་དཔེ་དེ་ཅི་ཆགས་དེ་ཟེར། ཡ་དཔེ་དེ་ད་ཉི་མ་དང་ཀེ་པི་ཉི་མ་གཅིག་ཁོ་ང་སྐྱོ་བོ་ཡིན་ལ་ནི་ཧོམ་ལེ་སི་ཡིན་ལ་ནི་ཁོ་ལ་རྙེད་ཙ་དེ་རེད། ཨ་ནི་ད་དེ་ནས་ནི་ཁོས་རྟག་པར་ཀེ་པི་ལ་ག་རེ་ཡོད་ན་རང་དེ་འདུག་བ་ཕི་གེ་འདུག་བ་ལ་ནི་ད་དེ་ཤ་ད་ཀམ་གོང་ལ་བུ་རེད། གོང་ལ་བུ་རེད། ད་རང་སྐྱོ་བོ་དེ་རེད་ནི་ཁེ་རོ་ཊི་ཁེ་རོ་ཊི། གོང་ལ་བུ་ཁེ་རོ་ཊི། འདི་མ་རེད་རེ་ཌིཤ། དྲི་མ་ཚོ། ཁུག་མ་ཁུག་མ་ཐི་བུ། ང་ལེ་ལེ། ཁུག་མ་ལ་བུ་རེད། ཁེན་ཌི་དང་ག་མི། I always tell you. you that in shop. Yeah. Or sometimes we are one by Oh, next time change your habit. No, I'm not. I'm never going to. Or I'm a grown up. འཆི་མེད་རིག་འཛིན་འཆི་མེད། འཆི་མེད་རིག་འཛིན་ཉི་མ། ཨོ། ཉི་མ་སྐད་གྲགས་ད། ཚ་ཚིང་ལ་ཆགས་རེད། ཚ་ཚིང་ལ་གཞན་པ་དེ་འདྲ། གཉིས་གཉིས་ཡོད་པ་དེ་ཡག་པོ་འདུག་ར། གཅིག་ང་ཚོ་གཉིས་གཉིས་མ་ལོ་བྱས་ཁོ་རང་ཚོ་བྱས་ད། དེ་ཚོ་སྙིང་རྗེ་འདུག་ཟེར། Your prediction all were correct. ཨ་ཅག་ཀེ་པི་གི་ prediction ངན་པ་ལས་དོ་ཨ་བསྟན་སྲིད་ལས། དགའ་བའི་ལ་ཀུ་ས། དགའ་བའི་དཀར་ཡོལ། ལ་ཡུལ་དཀར་ཡོལ། ཨ་ཀ་རེ། དཀར་ཡོལ་རེད་དེ་རེད། དཀར་བའི་དཀར་ཡོལ། ས་མ་རེད། རེད་དཀར་བའི་དཀར་ཡོལ། རེད་དཀར་བའི་དཀར་ཡོལ་ལ་ན་ད་དེ་རེད་ལ་གར་ས། ཡ། ཏིག་ཙ། གར་ས་དེ། རུས་པ་དེ་དཀའ་ལས་ཁག་པོ་ཡ། ཨ་ལེ། ཧ་གོ་ཡ། ཧ་གོ་ཡ་ས་ལེ། ཨ་ལེ། ཧ་གོ་ཡ་དཀའ་ལས་ཁག་པོ། ཤི་ན་ཅང་ནི་ཤེས་མི་འགྱུར་དེ་རེད། ཨ་ལེ་ལན་ཚ་ཧ་མ་གོ་མགོ་མ་ཚོས་ཡིན་ཨའི་ལ་ཤི་དེ་རེད་དེ། འཆི་མེད་རིག་འཛིན་ཟླ་བ་ཁེས། ཨོ། ཨོ་ཡ། ག་རེ་རེད་འདུག་རང་མིག་ལྟ་ཡིན། ཐོ་པ་ས་ཞིག་རེད། ཨ་ཕ་དེང་སང་ཤེས་གོ་ཨ་ཕ་ཡིན་ད་དེ་ལས་ཆུང་ཆུང་ཡིན་ད། ཨ་ཕ་ག་འདྲ་རེད་ཤ་ད། ཨ་ཕ་མི་ག་འདྲ་རེད་འདི་ད། ཞི་བདེ་འདྲ་བོ་ཞིག་ངོས་ནས་ཞི་བདེ་འདྲ་བོ་ཞིག་ཐོག་ཐོག་མི་ཡག་པོ་ཡིན་ན་སྡུག་པོ་ཡིན་ན་མི་དེ་མི་དེ་ཟེར་གྱི་ཡིན་ལ། ལོ་གཅིག་ཁྱེད་རང་ག་འདྲ་མེད་ཀྱི་ཟེར། སྐུད་པ་ནང་འགྲིམ། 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 ཨ་ལེ་པེ་ཤ་ཚང་མ་ནང་གི་ལེ་པེ་ཤ་ཚང་མ། ཨ་དེ་བདེན་པོ་འདུག་ཝའོ་དེ་ཐིས་ད། It's okay. Appa will bring all money. You will spend. You spend all money. ཅི་ནི་འདྲ་བོ་རེད། རེད་ས་རེད་ས། ཁྱེད་རང་འདི་ཅིག་སྤྲད་ཡ་ལ་བུ་འདི། ཨ་མ་གི་ཡང་བསྐྱར་ཅིག་ཡོད་དེ། ཁ་ཏི་ནས་འདི་ཡོད་ད། ཕ་ཆོས་དེ་ཞིམ་མདོག་མདོག་མི་ཟེར། ཁོ་རང་གཉིས་ལ་ཡང་ཅིག་འདུག་ད་མི་ཟེར་རོ་ཞིག་ཡ་དེ་སུ་ནམ་ར། སུ་ནམ་ལ་ད་ཡང་མདོག་ Can I pick the little ones? ད་ཡག་པོ་ཡོད་མ་རེད། ཡག་པོ་འགྲོ་སོང་སོང་ཡག་པོ་ཅིག་ད་སྡུག་ཅག་ཅིག་ཡོད། ཡག་པོ་ཅིག་ད་སྡུག་ཅག་ཅིག་ཡོད་རེད། འདི་ཡོད་འདི་ཡོད་ཀྱི་མ་རེད་ད་ག་རེ་ཧ་གོ་རེད་ཚང་མ་འགྲིག་ཤག་ར། ཡག་པོ་སྡུག་ཅག་ཅིག་ཤག་ནོར་འཁྲུལ་མ་ག་ལ། དེ་ཁ་ཤས་ཤུ་གུ་ ད་རང་ལག་པ་ལེན་པ་ལེན་རྐྱང་རེད། ཤུ་གུ་ཚང་མ་བེད་དུ་བཞག་ད་ར་སུ་སུ་བྱས་ན་ཡ་རུ། ཡ། དེ་འདི་འདི་ཇི་ཡི་ལོ་ན་ཁ་མ་ཤེས་ནས་ལོ་ན། ཚེ་ནོར་བུ་ལོ་ཆུ། ཡ་ངས་ཅི་བཏང་ད། ང་ལག་པ་ཌྲའི་རེད་དོ། ད་ཁྱོད་ལག་པ་བེད་དེ་ལེན་པ། སྣ་བཞག་རེད་ཤག་ཡིན་ན་འགྲོ་ཡིན་ད་རང་། Mister Mine. བེད་ལོ་མ་ཅི། You can consider. ཐུག་པ་ཨོ་པན་ཆ་ཆ། Mister Mine. འདི་ཚོ་མ་རེད་ཕྱི་ལོགས་ནས་ལོ་ཡ་མི་འདུག I know, I think he's almost, almost. ཁ་ཆེ་ཡ་འདུག་ང་རང་ང་ཁྱོད་ག་མ་ཀ་ནི་ལུག་ད། ཚར་གྱི་ལ་སྟེ། སྡིག་ཅན་ཤན་པ། སྡིག་ཅན་ཆེན་པོ་ཤན་པ། ཤན་པ། སེམས་ཅན་ཟེར་ཉེ། ཤན་པ་ཤ་བཙོང་ཉེ་རུ་རེད། ཤ་བཙོང་ཉེ་རེད་ད། ཨོ་ཚེ། ཡོད་ས་རེད། So much sushi and ངག་དབང་གི་རེད་ད་ངག་དབང་གི། Yeah, that was yeah. སྨྱོན་པ་བྲིས་ཤག་སྨྱོན་པ། སྨྱོན་པ། I'm just kidding. That's true རེད་ད། ང་མེད་འདི་རིང་པོ་ག་རེ་ང་མེད། རུས་པ། འདི་ག་ས། Mom, what do you know? Mom. རུས་པ། རང་ཚ་ས་རང་ཨ་ཡ་ད་འདི་རེད། རི་ཀ་རེད་ལ། རི་ཀ་རི་བོ་དཀར་པོ། རི་ཀ་བ་ལ་ན། འདི་ལ་ལ་ད། རིགས་རྒྱུད་བཟང་པོ་ཡོད་རེད་ལ། ཨ་ཕ་ལ་ང་དབང་ཚ་བོ་འགྲོ། ཚ་བོ་འགྲོ་ད་ཁྱེད་རང་ཡིན་ད། ད་ང་Oh my God ང་ད་ག་འདི་ཡོད་འགྲོ་འདི་ལ་བ། སི་པན་འགྲོ་ད་ཤི་ན་ཚོ་ཤི་ཡོད་རེད། ཁ་ཚ་བོ། སི་པན་ལས་ཚ་ས་ག་ལ། སི་པན་ལས་ཚ་ཟེར། སི་པན་སུ་ལས་ས། ཁོ་པེ་ཤ་གཏོང་ཉེ་འགྲོ་ཤི་ལས་ས་བས། དེ་ཁོ་གཉིས་འདུག་ཨ་གཅིག་པེ་ཤ་གཏོང་ཉེ་ད་གཅིག་སི་པན་ལས་ད། ང་མོ་ཤུ་གུ་ནང་ལ་བླུག་གུ་ར། ཨ་ནི་oh shit, it just got into half. ཁྱེད་མི་ཉག་ཐུག་མ་གཏོང་ག་ཤོག་ཨ་ནི། ཡོད་ཤི་ན་ཚོ་བླུག་འདུག་གེ། དེ་ཚོ་ཡོད་རུང་ལའི་ཐུག་པ། མ་རེད་མ་རེད་ཁོ་ཨེག་སའི་ཊེཌ་ཆགས་ནས་ཡ་ཡག་པོ་བྱེད་ཡོད། ཡག་པོ་བྱེད་དེ་ཡག་པོ། What is ར? Ew. ར། སེང་གེ། ར། ར་སེང་གེ་དྲི་མ་ཚོ། མ་རེད། དེ་ཚོ་ཡ་མི་ད་ཨ་ནི་མི་གཅིག་ཁོག་ད་ཚོ་ཁྲིམས་ཚོ་ཁྲིམས་རེད་ད་རེད་ད་དབུ་ནས་སུ་འདྲ། ཨོ་ཁྲབ་ཁྲབ་ད་སྐྱེས་པའི་ཕུན་རྒྱག་གོ། དེ་ད་ད་ད་ཕྲུ་གུ་ད་ཁྱོ་བ་ཞག་དེ་དེ་དེ། མ་རེད་མ་རེད་དེ་ཚོ་མ་རེད་ཅི་ད་མ་རེད། Cheer me. I love it. དང་ཆུ་པོ་དེ་ལ། ཁ་ལ་ཆུ་ཞིབ་ཆེ་ཡོད་ད། ཆུ་ཆུ་ཆུ་དེ་ཞིབ་ས་ཡོད། རེད་འོ་དེ་རེད། ཨ་ཤ་ ཡ་རེད། You wanna take a video? Okay. འདི་ལ་ཡིན་ད་ལོ། འདི་ལ་ཡིན་ད། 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 ང་བོའི་ཕྲེན་ཌི་ལ་ཡིན་ད། ཡ་ཡིན་ད་ཡིན་ད་ཡིན་ད། འོ་འདི་ཡིན་ད། ཡིན་ད། འདི་ཡིན་ད། ཁ་རེ་འདི། ཁྱད་པར་དེ་ཏོ་ནི། ཏིང་ངེ་ཏིང་ངེ་འདི་ཚེ་རོགས་གྲོགས་པོ་རེད། མ་རེད། ཁོ་གཉིས་ནི་བོའི་ཕྲེན་ཌི་དང་གརལ་ཕྲེན་ཌི་རེད་སོང་། ལེན་པ་རོགས་འདུག་ད་ཁོ་གཉིས་ནི། ད་འདི་ཡ་རེད་ཞུ་མ་རེད། ཨ་རེད། ངས་ཁོ་གཉིས་བཟའ་ཚང་རེད། འདི་རེད་ལ་ཟ་ཟ། ཁོག་པ་ཆེན་པོ། ཨ་ལེ་ང་ཡི་ཁོག་པ་ཆེན་པོ། ཝའོ། གནམ་གནམ་གནམ་ནང་བཞིན་ཡོད། ག་རེ་ཡིན་ནའི་ཚང་མ་ཁོ་ཡིན་པ། ང་ཡིན། ཁོ་ཡིན་པ་ཡ། ཁོ་ཡིན་པ་ཡ། ཁོ་ཡིན་ན་ཁོ་ཡིན་པ། སུ་ད་ཡིན་ན་མ་ཁོ་ཅི་ཟེར་རོ་ཞིག་ལེ་ཏེ་སུ་ཏེ་སུ་ཏེ་ད་བུ་ར་མ་ཁ་ཏེ། ནི་དེ་ཤི་ནོ་བུ་དེ་ཏེ་སུ་ཟེར་ཏེ། ཏེ་སུ་ཏེ་སུ་ཟེར། ཏེ་སུ་ག་ལེ་ཅི། སེམས་དཀར་ལུག་ཨོ་ཁེ་ཡག་པོ་ལ་ཡོད། སེམས་དཀར་ལུག་ལུག་ལུག་རེད་ལ། སེམས་པ་དཀར་པོ་རེད་ལ། སེམས་པ་དཀར་པོ་རེད་ལ། ཆི་ལུ་ཧོར་ཧོར། གཤིས་ཀ་འཇམ་པོ། སེམས་པ་བཟང་པོ། འདི་རང་ར། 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 འདི་སུ་ལི་དང་པོ་འོ་འདི་ལ་དང་པོ་སུ་ལི། This is for myself. དང་གི་འདི་སུ་རེད་ནི། ཀརྨ། ཝའོ། ཀརྨ་ཐབས་སུ་ཀརྨ། ཀརྨ་ཡག་པོ། ཉིན་ཟླ་སྐར་གསུམ་ཚེ་ཡག་པོ་ཡིན། སི་སི་ཊར་ཡིན་ནས། སི་སི་ཊར་ནང་ལ་ཡོད་རེད། ཇི་མི་ཧོར་ཨོ་ཁེ། ང་ལ་དཀའ་ངལ་ཅིག་ཡོད་ཁོ་རང་ལྟ་དང་། Oh my god. Oh shit. ང་ཐུག་པ་ཏིས་གཏོང་ཡ། ཚུ་ནོ་བུ་ནོ་བ་ཅི་ད། ཚུ་ནོ་ཐུག་པ་ཏིས་གཏོང་ཡ། ལུ་ལུ་ལུ། རི་ཀ་ཐུག་མ་གཏོང་དང་འགྲོ་རེད་ཤག་སང་ཉིན་སློབ་གྲྭ་འགྲོ་རེད་ཡ་ཀིང་། ཨ་ལེ་འདི་རེད་ཤག་ཤེས་རབ་ཤེས་རབ་ཤེས་རབ་རལ་གྲི། ཇི་མི་ཧོར་ཧོར། ཤེས་རབ་རལ་གྲི་ལབ་ན། རིག་པ་ཡོད་རིག་པ་ཡོད་སྤྱང་པོ་ལབ་ད། ད་ད་ཆ་ཡ་ཡ་ཚུ་ནོ་ཁ་ར་ཁོ་ར། ཚུ་ནོ་དང་ཤི་ཁ་ར། དང་པོ་སུ་རེད་སུ་རེད་དང་པོ་སུ། དང་པོ་ང་རང་ཡིན་ན། ཁོ་རང་ཡིན། གཉིས་པ་ར་དེ། ཁྱོད་གཅིག་གཅིག་གཅིག་གི་སྤུ་ཞིག་མི་གཅིག་གཅིག་སྤུ་ཁྱི་ལེ་ག་ས་འོ་དེ་མི་དེ་ལེ། སྤུ་པ་ལ་དེ་ལ། སྤུ་པ་ལ་དེ་ལ་ཡིན་ལ་ས་བ་ར། ཁར་ད། འོ་ཁྲིད་ཡོད་རྒྱབ་ནས་རྒྱབ་ནས་ད། ཝེ་ཐུག་པ་བླུག་གི་བླུག་གི་ཅི་ད། ང་ད་ཤུགས་གཅིག་རེད་ད་རང་རེད། གཅིག་རེད་མི་འདུག་གི། ཁྱོད་ཚོ་ཤ་མེད་ག་ནས་དོ། རེད་ཤ་ལ་ཤུགས་ལ་ཁ་ཆ་ར་ཆེན་ཁྱོད་ཚོ་འདི་ད་ཤ་མེད། ཟུ་མ། ཡང་། ཀ་ལ་ལིག་ཆ་ཤི། རེད། ལག་པ་གི་བཟོས་དེ་ར་ཐུག་པ་དཔེ་ཞིམ་པོ་བཟོས། མ་རེད་དེ་སུ་དང་། ཚེ་ནོ་རང་གི་ཤ་ཤི་མ་ཤི་ཐུབ་དེ་སྣ་ལུ་ཡ་ཐུབ་དེ་རེད། འདི་རེད་ཤི་ཀེ། དེ་དེ་དེ་ནི་ཤི། འདི་འདི་འདི་ཁ་ཆེ་རེད། ཨ་མ་ཡོད་གོ་འདུག་གེ་ཆེ་ལ། ཡ་ཀེ་མང་ཕུར། ཨ་ལེ་ཀ་སྐད་ཆ་ཡ་ཀེ་མ་ཀེ་དེ་ཉིད་དེ། ཨོ་ཡ། ད་ཡང་བསྐྱར་ཅིག་ཡོད་མོད། དེ་ད་འདྲ་བོ་མི་འདུག་གོ་ཅི་ཡ་ཀེ་མ་ཀེ། འདྲ་བོ་མི་འདུག་གོ་ཅི། ཀེ་རེད། དེ་འདྲ་བོ་མི་འདུག་དེ་ད་འདྲ་བོ་མི་འདུག་ཞི་མི་ལབ་ར། Oh my god. ཚེ་ནོ། ཚེ་ནོ་བོ་བེ་འདྲ་བོ་ཁེ་ནས། ཞི་མི་ཕྱི་ལོགས་ཕུད་བཞག་འདུག་དེ། སུ། ཚེ་ནོ་གི། ཨོ། དེ་སྒོ་རྒྱག་ཕྱི་ལོགས་ཕུད་བཞག་འདུག་དང་པོ་ཞི་མི། ཕྱི་ཉིན་ཌིས་ཊརབ་བྱས་དེ་གི་ར་ནི་ཕུད་བཞག་ཡོད། འདི་ནས་ག་རེ་ལབ་དགོས། ང་དང་པོ་མཚན་ཐེངས་མ་ཁ་ཤས་ལ་ཡིན། ཨ་ལེ་འདི་ཡར་རྒྱག་ག་མ་ཕུ་རུ་རེད་ད། འདི་དེ་ག་རེ་འགོ་ཚུགས་མ་སོང་། ཡ་ཀེ་མ་ཕུ་རེད་ཟེར། ཡ་ཀེ་མ་ཁྱེད་ངས་འདི་རེད་ཤེས་ད། ད་དེང་གི་ཁྱེད་རང་། ཨོ་པ་དེ་ཡ་ཀེ་མ་ཀེ་ངེ་རེད་ད། ང་མ་སྐད་ཆ་ཡ་ཀེ་མ་ཀེ་ཁྱེད་ངས་འདི། ད་དེ་ངའི་པོ་པ་བ་དེ་རེད་ད། འདི་འགོ་ཚུགས་མ་སོང་ཟེར། ད་ལགས་དེ་ཅི་ལར་ག་རེ་ཡིན་ནི་མིན་ནི་འོ་དེ་རེད་ད། ཚུར་ད་རེད། དེ་ང་དེ་ཉར། ཡ་ད་ཆེ་ད། ད་ཚ་ནོ་རྙེད་སོང་ད་ཁྱེད་རང་ཆེ་ད། ཡ་འདི་འདི་འདི། འདི་འགོ་ཚུགས་ནི་འགོ་ཚུགས་སོང་ཧ་གོ་སོང་། ཡ་ཡ་ཁྱོད་ཆེ་ཤི། འདི་བྱིས་རང་ལྷག་རྒྱུ་དེ་ཁྱེད་རང་གི་རེད་ད་འདི་ཚོ་ལགས་སོ། Thank you. ཅི་ཅི་མི་སུན་ཞིག་ལག་པ་སུན་ཞིག་ཁོ་རེད། ཤེའོ་ལ་དེ་འདྲ་མི་ཞིག་འདུག་ཡིན་ཤི། ཕ་སི་ཊར་བྱེད་ཡ་ཡོད་མ་རེད་ད་ཁོ་རེད། མགོ་དེ་ལྟ་ད་ཕ་སི་ཊར་བྱེད་སོང་། ཨ་ལས་ཁོ་ཤེས་མི་འདུག་ས། སེམས་ནག་པོའི་སོ་རོག་ཨོ་ཡ། སེམས་ནག་པོ་སེམས་པ་ནག་པོ་སོ་རོག་ལ་ཞོར་ལ།